ནི། ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཨ་ཡུར་ཝེ་དི་ཅིག་སྐོར་ཅིག་ལ་ལབ་ཡ་ཡིན་ར། ཁོ་ཞོགས་ཀས་སླེབས་ད། ཨ་ནི་གསོལ་ཇ་མཆོད་ག་ཕེབས་ལེ། ཨ་ཕོ་ཀ་ར་ཀོ་ལ། ཁོ་རང་ལ་ཡིན་ནི་གི་ཀ་འདི་ཤི་ད། ཀ་ར་ཡོད། འོ་འདི་ཁོ་རང་ལ་སྤྲད་ཡིན། Thank you. ना और कर खाए करे यार। हाँ, क्या? तू भी खा ले बोला। यहाँ नहीं खाएंगे यार। ཚང་མ་ལོ་ཡང་ག་བརྗེ་བ་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ང་རང་ཡང་བདེ་པོ་ཡིན། ད་ངེད་ཀྱི་ཧས་བྷེན་ཌི་དང་འདི་མི་གཞན་པ་ཞིག་དང་། འོ་འདི་ཚང་མ་ལག་པ་ལ་འདི་ཆུ་རུ་ཞིག་འདུག་ད། འོ་འདི་ག་རེ་ཡིན་ལབ་ན། ད་འོ་འདི་སྐོར་ལ་ཏོག་ཙམ་ཅིག་ལབ་ཡ་ཡིན། ད་ཆུ་དེ་ག་རེ་ཡིན་ལབ་ན་ད། ད་མིག་དང་མགོ་ན་དེ་ངན་འདྲ་ཡོད་ར་ཁ་ཤས། ད་ང་ཡི་འདྲ་རེད། མཚམས་མཚམས་མིག་དང་མགོ་འདྲ་ན་དེ་འདུག་ད་ར། ད་མ་རེད། ད་འདི་ངས་ལོ་གཉིས་སྔོན་ནས། ཨ་ནི་འོ་འདི། ད་མེ་ཏོག་འདི་ཅི་ད། ལོ་མ་འདི་དང་མེ་ཏོག་ཅིག་ཡོད་ར། འོ་འདི། ཐ་གུ་མེ་ཐེ་རེད། ཨ་ནི་འོ་འདི་ལ་ཧིན་དི་ནང་ལ་ཨ་པ་ར་ཇི་ཏ་ལབ་དགོས་ར། འོ་འདི་ཆུ་དེ་གཉིས་ཀྱི་ཞོགས་ཀས་དང་དགོང་དག་གཉིས་ཆ་བསྐོལ་ནས་བཏུང་བསྡད་ཡོད་དེ་ར། ཨ་ནི་འདི་མགོ་དང་མིག་འདི་ཚོ་དཔེ་ཡག་པོ་དྲག་གི་འདུག་ང་རང་འདི་ངས་ལོ་གཅིག་འདི་འགོ་བཙུགས་ཡིན་ད། ལོ་གཅིག་སྔོན་ནས། ད་འདི་མི་འདུག་ད་འདི་མི་མཁས་པ་ཚོས་འདི་ལབ་ཡོད་ད། འདི་ལོ་མ་དང་མེ་ཏོག་འདི་སྐམ་ནས་ཨ་ནི། ང་ཚོས་བྱབས་སོ་ཡ་ཧོན་དེ་འདྲ་འགྲོ་ཅིག་བཟོས་ནས་བཞག་ན་ནི། ག་ལེ་ག་ལེ་བཏུང་ནས་འགྲིག་གོ་ལ་ཟེར་ར། ད་མེ་ཏོག་འདི་སྐམ་དུས་ཙམ་པ་ནི། ནི་འདྲ་ཟིན་སྐམ་བྱས་ནི་ཨེ་འདྲ་བཞག་ཡིན་ར། ནི་ཁྱེད་རང་ཚོ་ལ་ཅིག་ལ་ནས་སྟོན་དགོས་བསམ་ཟེར་ར། འདི། ཨ་ནི་གལ་སྲིད་མགོ་དང་མིག་འདྲ་ན་ངས་ཨེ་འདྲ་ཡོད་ན། འདི་བསྐོལ་ནས་བཏུང་ནས་འགྲིག་ད། སའིཌ་ཨི་ཕེཀ་མི་འདུག་འདི་ལ། ད་ངས་ད་བཤད་བཞག་དགོས་བསམ་ཟེར་དེ་རིང་། ད་གལ་སྲིད་ན་ངས་འདྲ་ཡོད་ན་ཨ་ནི་འདི་བཏུང་ནས་ཡག་པོ་དཔེ་འདུག་ཕན་པོ་འདུག་ད་ངས་ད་འོན་སྟོན་ཡིན་ར། འདི་གི་ད་ཐ་གུ་མེ་ཏོག་གི་མེ་ཏོག་བྱོས་ར། ངེད་ཀྱིས་བཏབ་བཞག་ཡོད་དེ་ནང་ལོགས་ལ། དེ་འོན་ཏེ་ཡང་པོཊ་ཆུང་ཆུང་ནང་ལ་བཏབ་ནས་དཔེ་ཡག་པོ་སྐྱེས་འདུག་ར། ཨ་ནི་འདྲ་རོ་བྱོས་རེད། ཨ་ནི་འདི་ལ་སྲན་མ་རོ་ཞིག་འདྲ་སྐྱེས་ཡོད་ར། ཁོ་གི་སྲན་མ་འདི་ད་ཁོ་གི་མེ་ཏོག་འདི་གི་སོན་རོ་ཞིག་ར་ད། ཨ་ནི་མེ་ཏོག་འདི་ད་ལོ་མ་འདི། བསྐོལ་ནས་ཡག་པོ་བྱས་ནས་ཡག་པོ་བྱས་ནས་བསྐོལ་བྱས་ཨ་ནི་བཏུང་ན་མི་འདི་གཟུགས་པོ་ལ་ཕན་པོ་འདུག་མགོ་ད་ང་ཡང་ད་ཟླ་བ་གསུམ་འགྲོ་ཟེར་ར། མགོ་དང་འདི་གས་མིག་དང་འདི་གས་ན་གི་མི་འདུག་ཨ་ནི་ཟ་ཁྱེད་རང་ཚོ་ཊིབ་འགྲོ་ཕྱིར་ད་འདི་ལབ་འོ་བསམ་ཟེར་ར། ད་ང་རང་ཤེར་བྱེད་འོ་བསམ་ཟེར་དེ། འོ་འདི་ནི་ཤེར་བྱེད་ཡིན་ར། ཨ་ནི་ཁྱེད་གལ་སྲིད་འདི་འདྲ་ཅིག་ཡོད་ན་མགོ་དང་མིག་ཟུག་རྒྱག་མཁན་ཡོད་འདྲ་ཡོད་ན་ཨ་ནི་ཅིག་ཊ་རའི་བྱེད་ན་བསམ་སོང་ངེད་ཀྱི། ཨ་ནི་སའིཌ་ཨི་ཕེཀ་མི་འདུག་འདི་ལ་ར། ཨ་ནི་འདྲ་རོ་ཤོར་རེ་མེ་ཏོག་ཨ་ནི་འདི་མིང་འདི་ལ་མེ་ཏོག་མིང་འདི་ལ་ཨ་པ་ར་ཇི་ཏ་ལབ་པ་རེད། ཧིན་དི་ནང་ལ་ད། मैं काम पे जा रहा हूँ, सीधे जागो। ད་ཁོ་རང་ལས་ཀ་ལ་འགྲོ་གི་རེད། ལས་ཀ་ག་པར་ལ་ཡོད་རེད་ན་མེག་ལོར་ལ། ཁོ་ཊེག་སི་ཌ་རའི་ཝར་ར། ཨ་ནི་ཁོ་མོ་ཊ་བཏང་ག་འགྲོ་གི་རེད། ངའི་བུ་མོ་དེ་ཨ་ནི་རྒྱབ་ནས་ད་རི་ཀོཌ་འགྲོ་ཕྱིན་ཟེར་ར། ཨ་ནི་སྟོན་ཤོག་གོ་བསམས། ང་ཚོ་ལ། ཨ་ནི་འདི་ཁོ་རང་གི་མོ་ཊ་རེད། ཨ་ནི་བལ་དེ་འདི་ང་ཚོའི་ཁྱི་ཇུ་ལི། ལགས་སེ། ཐ་མ་ལ་ལས་ཀ་འགྲོ་ཡ་རེད། ད་ཉིན་གུང་རྒྱབ་ནས་ལས་ཀ་ཅིག་ངས་སྟོན་འོ་ར། ཞོགས་ཀས་ག་ཤི་ད་ལས་ཀ་ཚར་ཚར་རེད་ད། སུཊ་གཉིས་གསུམ་ཅིག་བཙེམས་ཡིན་ར། ད་འདི་གོས་ཆེན་ག་ཅིག་རེད། དུག་ལོག་འདི་ཡ། གོས་ཆེན་དུག་ལོག་ར། ཨ་ཅེ་ཅིག་གིས་ཤོང་འདུག་ད། འོ་འདི་ད་གོས་ཆེན་དུག་ལོག་འདི། ས་རི་བཟོ་རེ་བྱ་ལོ་ཟེར་ད་ར། འདི་ནི་ས་རི་བཟོས་ནས་སྟོན་འོ་བསམ་ས་རི་འདི། གོས་ཆེན་གྱི་རས་ཆ་ཨེ་འདྲ་ཞིག་འདུག་ཁྱེད་རང་ཚོ་གཟིགས་ཀྱི་ཡོད་ན། ཕྱུ་པ་གོན་ཕྱུ་པ་བཟོས་ཀྱི་དེ་ཞིག་ད་རས་ཆ་བྱོས་འོང་དེ་རེད་ཤག་ར། འདི་ག་འདྲ། ད་ ད་སིལ་གི་ཚར་རུ་ཤར། ཨ་འདི་གཅིག་བཟོས་ར། ད་ས་རི་དེ་ཚ་ཚ་སོང་། གཉིས་གཅིག་སྟོན་འོ་ར། ཨེ་འདྲ་རུ་བྱོས་རེ། འདི། ད་འདི་ལ་ཧུག་རྒྱག་ཡོད་ར། ཧུག་གི་ཅིག་ཏོ་འོན་དེ་འདྲ་རེད། ཨ་ནི་འདི་བྱེད་ས། འདི་ལ་ཨི་ལ་སི་ཊིག་རུ་རེད། ནང་ལོགས་ནས་འདྲ་བྱེད་མི་འདི། ཨི་ལ་སི་ཊིག་བྱེད། ཨ་ནི། ས་རི་གི་མདུན་གྱི་ཕོལ་བྱེད་ཡ་ཧོན་དེ་ཨེ་འདྲ། རྒྱབ་ལ་ཨེ་འདྲ་ཧུག་འགྲོ་ཞིག་གྱོན། ཨ་ནི་ལམ་སང་གྱོན་ཆོག་ཆོག་ཡོད་རེད་ས་རི། ས་རི་རི་བཟོས་ཚར་ཡིན། ཨ་ནི་ས་རི་གྱོན་ན་ཨེ་འདྲ་རུ་བྱོས་རེད། ཨ་ནི་མོ་ཌེལ་འདི་སུ་ཡིན་ན་ངའི་ནང་གི་མོ་ཌེལ་གཉིས་ནང་གཅིག་རེད། ལགས་སེ། ལགས་སེ། ད་དེ་རིང་གི་བརྙན་ཐུང་དེ་གལ་སྲིད་སྣང་བ་འགྲོ་ཡིན་ན། ཨ་ནི། Like, share, comment, subscribe ག་རེ་གནང་ཡོད་ན་གནང་རོགས་གནང་། ཞུ་དོན་རྒྱག་དགོས།